ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དུས་གསུམ་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་དང་ངའི་བུ་མོ་ཆོས་སྐྱིད་ནང་མི་ཚང་མ་བདེ་པོ་ཡིན། ད་ད་རིང་ངའི་བརྙན་ཐུང་འདི་བརྙན་ཐུང་གལ་ཆེ་བོ་འདྲ་བོ་ཞིག་ཡིན། རྣམ་པ་ལྷན་རྒྱས་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་འདི་སྔོན་གྱི་བརྙན་ཐུང་ངེད་ཀྱི་ད་ངེད་རང་ཉེ་འགྲམ་ལ་ཡོད་པའི་གི་ཨ་ནི་ས་ཆ་འདི་ལ་ངས་ཆར་པ་གྱིས་མ་ལ་འགྲོ་ནས་བརྙན་ཐུང་ཅིག་ལེན་ཡིན་རེད་བ། ཨ་ནི་ཤིང་བཟོ་ས་གི་ད་ལྟ་མཆོད་གཤོམ་ཡིན་འགྲོ། བཀྲ་ཤིས་རྟགས་བརྒྱད་ཡིན་འགྲོ། ཨ་ནི་ལོ་གསར་གྱི་འབོ་ཡིན་འགྲོ། ཨ་ནི་འདི་འདྲའི་བརྙན་ཐུང་ཞིག་ངས་ལེན་ཡིན་རེད་བ། རྣམ་པ་ལྷན་རྒྱས་ཚོ་མང་པོ་ཞིག་ལ་ཧ་ལས་པ་ཡག་པོ་ཕན་ཐོགས་ཤག་ཨ་ནི་མི་མང་པོ་ཅིག་གིས་ང་ལ་ཐད་ཀར་འབྲེལ་བ་གནང་། ཨ་ནི་ཁ་པར་ཨང་གྲངས་འདི་འདྲ་སློང་རེད་བ། ཨ་ནི་ཁྱེད་རང་གིས་འདི་བརྙན་ཐུང་འདི་དཔེ་མི་སྲིད་ཡག་པོ་བྱུང་སོང་། ང་ཚོ་ལ་རེད་བ་ཕན་ཐོགས་པོ་བྱུང་ལབ་ནི་ལབ་མཁན་འདི་འདྲ་མང་པོ་བྱུང་རེད་བ། ཨ་ནི་འདི་ཡ་ཨ་ནི་ད་དེ་རིང་ཨ་ནི་བརྙན་ཐུང་འདི་ཨ་ནི་ད་སྙིང་རྗེ་འདི་སྔོན་ལོ་ལ་2024་ནང་ལོགས་ལ་སྙིང་རྗེ་ལ་དྭགས་ཀྱི་ནང་མི་པཱ་ལགས་ཨ་མ་ཅིག་ཨེག་སི་ཌེན་ཊི་བརྒྱབ་ཐོལ་རྒྱག་ལ་གྲོངས། ཨ་ནི་བུ་མོ་བཞི་ཆུང་ཆུང་བཞི་ལྷག་བསྡད་པ་འདི་ལ་རེད་བ། ཨ་ནི་ང་རང་དངོས་སུ་མཐོང་དུས་ཨ་ནི་འདི་ལ་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད། ཨ་ནི་2024་གི་ལོ་མཇུག་འདྲ་བོ་ཅིག་ལ་ངས་བཟོས་ཡིན་རེད་བ། ཨ་ནི་བཟོས་དུས་ངེད་ཀྱི་ད་འཆར་གཞི་ག་རེ་ལབ་ན་ཁོ་རང་ཨ་ཞང་དང་ང་ཚོ་འབྲེལ་བ་གནང་། ཨ་ནི་བུ་མོ་བཞི་འདི་ལ་ཁང་པ་ཅིག་རྒྱག་ན་ཟེར་བ། ས་ཆ་འདི་སྔོན་ལ་ཁོ་རང་ཚོ་གི་ད་པཱ་ལགས་ཨ་མ་གི་ཐོག་ནས་ས་ཆ་ཉོས་བཞག་རྒྱུ་འདི་འདྲ་རེད་ཤག་རེད་བ། འདི་ཤེལ་ལ་འདུག་རེད་བ། ད་ད་ལྟ་ཁོ་རང་ཨ་ཞང་དང་འདི་ཚོ་མཉམ་དུ་འབྲེལ་བ་གནང་དུས་ང་ཚོ་འདི་ལ་ཁང་པ་རྒྱག་ཡས་ཀྱི་འཆར་གཞི་བྱེད་དུས་རེད་བ། ཨ་ནི་དེ་ངེད་ཀྱི་བརྙན་ཐུང་ཅིག་བཟོས་ནས་ཁྱེད་རང་ཚོ་ལ་ངས་ཨ་ནི་སབ་སི་ཀ་རའི་བར་ཚང་མ་ལོག་ལ་ངེད་ཀྱི་ཞལ་འདེབས་སློང་ཡིན་རེད་བ། ཨ་ནི་ཞལ་འདེབས་ཧ་ལས་པ་ཡག་པོ་གནང་སོང་། འདི་ནང་བཞིན་ངེད་ཀྱི་དེ་ནང་ལོགས་ལ་རྩིས་རྒྱ་ཁྱེད་རང་ཚོ་གི་སུ་གི་སྤྲད་ཡོད་སི་ཊེ་ཊི་མེན་ཊི་དང་ཚང་མ་ངེད་ཀྱི་བརྙན་ཐུང་གཉིས་བཟོས་ཡིན་རེད་བ། འདི་ནང་བླུགས་ཡོད། ད་ད་ལྟ་གི་ད་ལས་ཀ་བྱོས་རོགས། ལས་ཀ་ག་བ་སླེབས་འདུག་ལབ་ཤོག་རོགས། ཨ་ནི་འདི་ངས་རྣམ་པ་ལྷན་རྒྱས་ཚོ་ལ་བརྙན་ཐུང་འདི་གི་བརྒྱུད་ནས་སྟོན་དགོས་བསམ་སོང་རོགས། ཨ་ནི་ཁོ་རང་ཨ་ཞང་གིས་འདི་ནང་ལོགས་ལ་ལ་དྭགས་ཀྱི་སྐད་ཐོག་ལ་ལབ་ཤག་རོགས། ཨ་ནི་འདི་གང་མང་མང་ལ་དྭགས་ཀྱི་གི་ཨ་ནི་ཞལ་འདེབས་གནང་མཁན་མང་པོ་ཡོད་རེད། ཨ་ནི་ངའི་སབ་སི་ཀ་རའི་བར་འདི་ཚོ་གང་མང་མང་ཁྱབ་སྤེལ་གནང་རོགས་གནང་། ཡ་ཡ་ནི་འདི་ད་ད་རིང་ངས་ཀྱི་ད་ག་ག་སླེབས་ཤག་ང་ཚོ་ལས་ཀ་པྲོ་སེ་སི་འདི་སྔོན་ལ་ས་ཆ་སྤོ་ར་དོ་རོགས་ཡིན་པ་ཅིག་ལ་རོགས། འདི་ཇེ་སི་བི་གི་ལེ་ཝེལ་ཚོ་སྤོ་ར་ཕྱིན་ནས་རོགས། ད་ད་ས་ཆ་དེ་ཁང་པ་གི་པྲོ་སེ་སི་ག་བ་སླེབས་ཤག་འོ་འདི་ངས་བརྙན་ཐུང་ཅིག་སྟོན་དགོས་བསམ་སོང་ར། ཨ་ནི་མཉམ་དུ་ད་ཁང་པ་གི་ཞལ་འདེབས་གནང་མཁན་ཚང་མ་ལོག་ལ་དངོས་གནས་ཁོ་རང་སྙིང་ཁུང་རུས་པའི་གཏིང་ནས་ཚང་མ་ལོག་ལ་ཐུགས་རྗེ་གནང་། དཔེ་མི་སྲིད་དགའ་བོ་བྱུང་ར། ཁྱེད་རང་ཚོ་གི་པེ་ཤ་དེ་སྤྲད་ས་ནོར་ཡོད་མ་རེད། ལས་ཀ་དེ་དངོས་གནས་ད་ལྟ་བུ་མོ་བཞི་དཀའ་ངལ་འཕྲད་བསྡད་པ་འདི་ལ་ཨ་ནི་དཔེ་མི་སྲིད་ཀྱི་ཕན་ཐོགས་པོ་འདུག་འོ་འདི་ཡིན་རོགས། ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་དུང་ཁྱེད་རང་ཚོ་ཨ་ནི་བུ་མོ་བཞི་འདི་ལ་རོགས་པ་བྱེད་སྙིང་བྲོ་ན་ཨ་ནི་ཁྱེད་རང་ཚོ་ངེད་ཀྱི་དེ་བུ་མོ་ཁོ་རང་གི་སི་ཀེ་ནར་བཞག་དགོས་རོགས། ཨ་ནི་ཨེ་ཀའུན་ཊི་ནམ་བར་བཞག་དགོས། ཨ་ནི་ཐད་ཀར་འབྲེལ་བ་གནང་རོགས་གནང་། ཐད་ཀར་འདི་ན་བླུགས་ན་འགྲིག་ས་རེད། ཨ་ནི་གལ་སྲིད་ཀོན་ཊེག་ཆགས་ཀྱི་མེད་ན་ང་ལ་ཐད་ཀར་འབྲེལ་བ་གནང་ན་འགྲིག་གི་འདུག་ཨ་ནི་ངེད་ཀྱི་ནེག་སི་བརྙན་ཐུང་ནང་ལོགས་ལ་ངེད་ཀྱི་ཨ་ནི་ཡང་ངས་ཨབ་ཌེ་ཊི་བྱེད་དགོས་རོགས། ཡ་ཡ་ནི་ཚང་མ་ལོག་ད་དེ་རིང་གི་བརྙན་ཐུང་ད་ག་རང་ཡིན་རོགས། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་གལ་སྲིད་ཁྱེད་རང་ཚོ་ངའི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་པཱ་ལགས་བུ་མོ་གི་ཚབ་ཞུས་ནས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ངའི་ཁང་པ་དེ་ག་ག་སླེབས་ཤག་ངས་པྲོ་སེ་སི་སྟོན་དགོས་རོགས། ཨ་ནི་མཉམ་དུ་ཁོ་རང་ཨ་ཞང་གི་མེ་སེ་ཇི་བཞག་རྒྱུ་དེ་ངས་སྟོན་དགོས། ཡ་ཡ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་འདི་ཡོད་དང་པོ་དང་པོ་ཁང་པ་བཟོ་ས་ས་ཆ་ཤོད་ར་འདི་རེད། དོ་རོགས་ཁོ་རང་རེད་ཤག་རོགས་ཁང་པ། ཨ་ནི་དེ་ལ་ཡ་ལམ་ཁ་ཡག་པོ་མི་འདུག་ངས་དེ། ད་འདི་སྔོན་ལ་ཁོང་ཚོ་རྨང་གཞི་ད་དེ་བཟོས་བསྡད་འདུག་རེད་ཤག་ར། ས་ཆ་ལེ་ཝེལ་བཟོ་དགོས་ར། འོ་འདི་རེད་ཤག་ཨི་སི་པ་ཁ་ཐང་འདི་ང་ཚོ་དུ་བ་བཅག་རྒྱུ་འདིར་ད་ལོ། ཆ་ཚང་རེད་ཆ་ཚང་། ཁ་སང་དུ་བ་བཅག་བྱུང་བ། ད་རང་རེད། ཨ་འདི་ནས་ནི་ངའི་རྐུ་མ་ག་དེ་ཁང་པ་གཉིས་བྱས་ར། དེ་རིང་ང་ཐ་ལ་བབས་དུས། ཐ་ལ་བབས་ཡིན། ཨོ་ཡ་ཐུགས་རྗེ་ཆེ། I thought Mama had promised me a mockingbird, and each note that she sings kind of reminds me of her. A brand new bottle tucked away behind my seat. And if I get pulled over, I'll pretend it's not for me. There's a problem here, but it's not yours, it's his. And every day he'll wake up longing for your kiss. There's gotta be more to live for in a lonely town like this. The stores are closing and friends have lost their shirt. Although I know it's fucked up here, it probably could be worse. I count my blessings, I guess I'm lucky I've got the work. And it seems like we're happy, at least I know we were. There's so many things to be angry about. And my phone won't ring unless I call you out. But the kids seem good and that'll do for now. There's gotta be more in store for this lonely town. Set my hands down on the table and just breathe. No one's forcing me to stay, but I can't leave. And I keep doing what I can to find relief. Just stay with me. ལས། ཕྱོགས་བཞི་མཚམས་བརྒྱད་ག་རུ་བཞུགས་ཡོད་ན། དེ་ནི་མི་མང་ཚང་མ་དེ་ནི་ང་ཡ། ཚང་མ་ལ་ང་ཡི་ཇུ་ལེ་ཞུ། དེ་ནི་ཡང་ད་ལན་ང་དང་ཡི་བི་ཌིའོ་ཅོ་ཅོ་ཟེར་ཏེ་འགོ་སྟོན་པོ་ཁྱེར་ཏེ་ན། དེ་ནི་ང་དང་ཚང་མ་རྒྱུས་ཡོད་པིན། ད་ང་དང་ཟླ་གཅིག་གཉིས་ནས་ང་ཡི་བི་ཌིའོ་ཅིག་ཕུད་ཡོད་པིན། ཀ་ང་དང་རྐྱེན་ངན་བཞག་སྟེ། ཨ་བ་ཨ་མ་གཉིས་ཀ་འདས་གྲོངས་སོང་སྟེ་དེ་ནི་ང་དང་བུ་མོ་ལུས་ཀ་ནས་ང་དང་། ཁང་པའི་ཕི་ཡ་ང་དང་ཌོ་ནེ་ཤན་རེ་དུས་ཡོད་པིན། དེ་ནས་དེ་དུས་ཌོ་ནེ་ཤན་པོ་དེ་ནས་ང་དང་ཙིག་ཞིག་ང་དང་དུས་སུ་སྐྱེལ་ནས་ང་ཡ་ཨབ་ཌེཊ་བཅོ་མ་ཐུབ། དེ་ནས་ཡིན་ན་དེ་ནས་ད་ལན་ང་དང་ད་ལན་ངའི་མི་མང་ཚང་མ་དེ་མང་པོ་ཞིག་ནས་དེ་འདྲ་རང་ཅིག་ཡོད་འགྲོ་བསམ་ར། ང་དང་ས་སུ་མ་ཡོང་དེ་སའི་ཁང་པ་པོ་ག་རུ་སླེབས་ཚོད་ཀྱག་ཟེར་ནས་ག་འདུག་སོ་འགྲོ་བསམ་མ་རག་ཌའུ་ཊི་ན། དེ་སྐྱོད་པ་སང་དེ་ད་ལན་ང་ཡང་མི་མང་ཚང་མ་ལ་དེ་ནས་ངའི་ཁང་པའི་གནས་སྟངས་པོ་ག་སུ་ཞུ་ད་ག་སླེབས་ཚོད་ཟེར་མཁན་པོ་ངའི་མི་མང་ཚང་མ་ལ་པོ་ལེན། དེ་སྐྱོད་པ་སང་། དེ་ནས་ཚང་མ་ལ་ཡ་ལས་ང་དང་ང་དང་མང་པོ་ཅིག་ང་དང་ལོ་ཀེ་ཤན་པོ་ཕུ་ད་འདུག་ལོ་ཀེ་ཤན་པོ་ཁྱེད་དང་ང་དང་དེ་ནས་ཤེས་བྱ་ག་ཡོད། དེ་ནས་ཨིན་ན་ཁ་པོ་བན་ཡ་ལས་ངའི་ཁང་པ་སྐྱེལ་པོ། དེ་ནས་ཨི་ཁང་པ་ཁྱེད་དེ་ན་དེ་ནས་ང་དང་སུམ་འགྲོ་ཡོད། ཨིན་ན་ཚོ་ང་དང་ཞག་གོ་མ་ནས་ང་དང་ཙིག་ཅིག་ང་དང་ལོ་ན་ང་དང་ཟིག་ག་ཙོག་སེ་དེ་ནས་ཨ་ཞང་ལས་དུས་མ་ཁོམ་ང་དུས་མ་ཁོམ་ཙིག་ཙིག་གོ་ཞིག་སོང་། ཨིན་ན་ད་ས་ང་དང་ཁང་པ་ལུ་ལས་ཅིག་ཡོད། ཁང་པ་ལུ་ང་དང་ཁང་པ་གསུམ་པར་སྒྲུབ་ཅིག་དེ་ནས་ང་དང་ལོ་བི་ཙོག་ཞིག་ཡ་ལས། དེ་ནས་དེ་སྐྱོད་པ་ས་ང་དང་ད་སང་མི་མང་ཚང་མ་ལ་དེ་མ་ང་བདེན་པའི་རང་ངའི་ཐུགས་རྗེ་ཆེ་ཞུ། ཅི་ཟེར་ན་ཁྱེད་རང་ངའི་ང་དང་ཙམ་གྱི་ཌོ་ནེ་ཤན་ཚར་ཀ་ནས་པེ་ནེ་བ་ཁྱེད་དེ་ན་དེ་ནས་ངའི་དེ་ན་ཁང་པའི་ནང་བཏང་སི་ཡོད། དེ་ནས་མི་མང་ཚང་མ་ལ་ངའི་ས་སུ་རུ་ང་དང་ཙམ་གྱི་ང་དང་མེ་ཊི་རི་ཡལ་ཁྱོང་ཐུབ་དེ་མེ་ཊི་རི་ཡལ་ཚང་མ་ང་དང་ང་བིལ་ཁྱོང་ཐུབ་ཡོད། དེ་ནས་ངའི་ཨེ་ཊུ་ཛེཌ་པོ་ལེན་ནས་དེ་སྐྱོད་པ་སང་ང་དེ་ཁང་པ་བོ་ཨིན་ན་ཁང་པ་ཡིན་ཡ་ལེ། དེ་ཚོ་ང་ཁང་པ་བོ་ལ་ངའི་པུ་ར་ངའི་ཌི་ཊེལ་བོ་དེ། ཨོ་ཡ། དེ་ནི་ཨིན་ན་ནོ་ཡ་ལེ་ཁང་པ་བོ། སང་ང་དང་ཀན་སི་ཊྲག་ཤན་འགྲོ་བཞིན་ཡོད་དེ་ནོ་ཡ་ལེ། ཡུ་ཁང་པ་བོ་ནོ་ང་དང་། ཡ་ལེ་ཁང་པ་ཡ་ལེ། ཡ་དེ་ཁང་པ་ཅིག་ཨི་བོ་ནོ་ཡ་ལེ་ཅིག་དེ་ནི་ཨི་བོ་ང་དང་ལོ་བི་ཡིན་ནོ། དེ་ནི་ཨི་བོ་ང་དང་ཡང་། ཡ་ལེ་ཁང་པ་ཅིག་ཡིན་ནོ་ཡ་ལེ། ཁོང་ང་ལ་སི་འགྲོ་ཅིག་ད་ཡ་ལེ། ཨི་བོ་ཁྱེད་དེ་ནི་ང་དང་། བཱ་ཐ་རུམ་ནོ་ཡ་ལེ། ཨི་ཁང་པ་ཡིན་སྐ་བོ་ཁྱེད་དེ་ན་ན་ནིང་ང་ལ་ང་དང་སིག་ཏི་ཡོད་ཀན་པོ་ནོ་ཡ་ལེ། ཡ་ཡ་ཙིག་སི་དེ་ནི་ང་དང་ཁང་པ་བོ་ཙིག་སི་འགོར་གཞི་སོང་ཡ་ལེ། ཅི་ན་ང་དང་གནམ་ལ་གྲང་མོ་ད་ལོ་གནམ་ལ་གྲང་མོ་ཡོང་ཨེ་ཟུག་བཞག་སི། मिस्त्री, हाँ जी। कैसा चल रहा है? बस ठीक ठाक। हाँ? ठीक ठाक चल रहा है। First class. Good. बढ़िया। ཁོང་མི་སི་ཏྲི་བཞི་ཡོད་ཡ་ལེ། ཁོང་ཨ་ཁྲི་ཀ་དང་སོང་ཡ་ལེ། ལས་པོ་ཁྱེར་ན། ओ मिस्त्री, कैसा चल रहा है? ལོ་ཀེ་ཤན་པོ་ཁྱེད་ཡིན་ན་ནང་ཡིན་ད་ཨོ་རྒྱན་རིན་པོ་ཆེ་དགོན་པ་ཁ་གྲངས་མཐོང་ཚོ་ལས་དེ་ནི་ཁ་གྲངས་ང་ཡོང་ཟེར་ཡ་ང་དང་ན། ན་ཁ་གྲངས་པོ་ནང་ཡིན་ལི་ང་དང་ལོ་ཀེ་ཤན་པོ། དེ་ནས་ཡང་ང་ཡ་མི་མང་ཚང་མ་ལ་ང་ཡ་ཇུ་ལེ་དེ་བཞིན་གྱི་ང་དང་མང་པོ་ཅིག་དེ་ནས་ང་ཡ་ལ་ནན་ནན་ཀོན་ཊེག་ཡོང་ར་གི་ང་དང་གདུང་མ་ས་ལན་གྲ་ལུ་ས་ལ་ཟེར་ག་ཅིག་ཡ་ལེ། དེ་ནས་ངས་གཅིག་གཉིས་ཅིག་ངས་ཕོན་བཏང་སྤིན། དེ་ནས་ཁོང་ས་ལ་མ་རག་མང་པོ་ཅིག་ང་ཀོན་ཊེག་ག་དྲང་པོ་སྐྱེལ་ཐོག་ཡ་ལེ། སུ་ཅིག་ག་ཡ་ང་དང་གྲ་ལུ་ཡ་ང་དང་གདུང་མ་ར་ཅིག་ཡོད་ན་དེ་ནས་ང་དེ་ན་ང་ཡ་རང་ལིང་ག་ཕོན་ནམ་བར་ཡོད་ག་ན་ག་ང་དང་ཕོན་བཏང་རོགས་ཇུ་ཇུ། དེ་ནས། མེན་པོ་ཡ་རེད། ད་ལོ་ཚིགས་ང་དང་འགོར་གཞི་སོང་ཞིག་ང་དང་ནམ་ལ་མ་གྲང་མོ་རུ་ཟེར་ཡ་ནམ་ལ་གྲང་མོ་རུ་དེ་ནས་ང་ཡ་ད་ཚོགས་ཆེན་ད་ལྟ་ང་ནས་ངའི་ཟེར་ར་ཚོགས་ལ་དེ་ནས་ཚིག་ང་དང་ལོ་ན་ཚིག་ཅེ་ནོ་མ་ནོ་ཟེར་གི་འདི་ག་ལེབ་དེ་སྐྱོད་པ་སང་ང་ཡ་ཚིག་སི་འགོར་གཞི་པོ་ཨོ་དེ་ནས་ཁ་ནས་ང་དང་འགོར་གཞི་སོང་དེ་ནས་ཚང་མ་ལ་ཇུ་ལེ། Thank you. ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་གཉིས་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.